ངེད་ཀྱི་དྲ་རྒྱ་ནང་ལ་སྐད་ཆ་བཤད་བསྡད་ཡ་འདི་ཚོ་བོད་མི་གཅིག་གཅིག་བསྡད་འདུག་འདྲ་བོ་དང་བོད་མི་འདི་རྨོངས་དད་ལས་ཚར་ཡ་དང་། སོ་སོ་སོ་རྣམ་ཤེས་བེད་སྤྱོད་དེ་བརྟག་དཔྱད་ཞིབ་འཇུག་བྱེད་ནི་གི་ཡ། གཅིག་འཛམ་བུ་གླིང་སྤྱི་གི་ཡ། མི་གི་འགྲོ་སྟངས་དེ་ཡང་དག་པ་ཤེས་པ་དང་འཛམ་བུ་གླིང་སྤྱི་གི་མི་གི་རྣམ་ཤེས་ག་རེ་བེད་སྤྱོད་བཏང་ནས་ཡར་རྒྱས་འགྲོ་གི་འདུག་དེའི་རྗེས་སུ་འབྲང་ཐུབ་ཡ་གི་ཨ་ནི་རེ་བ་དང་ཨ་ནི་གཅིག་དམིགས་ཡུལ་འདྲ་བོ་བཟུང་ནས་གི་འོ་སྐད་ཆ་དེ་འདྲ་བྱས་ནས་བཤད་བསྡད་གི་ཡོད། ད་ད་ལྟ་ཨུ་ཚུགས་ཀྱི་སྐད་ཆ་ག་རེ་བཤད་འདོད་བྱུང་སོང་ཟེར་ན། ད་རྒྱལ་དབང་སྐུ་ཕྲེང་ལྔ་པ་ཟེར་ཡ་དེ་དང་། ཨ་ནི་རྡོ་རྗེ་ཤུགས་ལྡན་དང་ཨ་ནི་ད་ལྟ། འོ་དེ་ནས་ད་ད་ལྟ་རྒྱལ་དབང་སྐུ་ཕྲེང་14་པ་མང་ཆེ་མཁན་བསྟན་འཛིན་རྒྱ་མཚོ་ཟེར་ཡ་ད་འདི་གསུམ་གྱི་སྐོར་ལ་སྐད་ཆ་ཞིག་བཤད་འདོད་བྱུང་སོང་། རྡོ་རྗེ་ཤུགས་ལྡན་གྱི་སྐོར་ལ་ཡ་ཨ་ནི་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་གདུལ་བྱ་ཡིན་པ་དང་། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་གདུལ་བྱ་ཡིན་པ་དེ་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་འདྲེ་ཡིན་པ། འོ་དེ་འདྲའི་སྐད་ཆ་གང་ཡང་བཤད་ཡ་མེད་ཟེར་ཞུ་ཡ། ཐོག་མར་དེ་ཡིན། དེ་ཡིན་ས་ད། ད་རྒྱལ་དབང་སྐུ་ཕྲེང་ལྔ་པ་ཟེར་ཡ་དེ། ཁོ། དགེ་སློང་མ་ཡིན་པ་དང་། དེ་ནི་ཁོ་ཞེན་ཁོག་སྐམ་པོ་ཁུར་ནས་གི་ཡ་ང་རྒྱལ་ཕྲག་དོག་ཨ་ནི་ཕྱོགས་བཞི་ང་གསུམ་གི་ལས་ཀ་ཅིག་ལྡང་ངེ། འོ་ད་དེ་འདྲ་ཅིག་ཡིན་པ་དེ་དེ་ནི་ཤེས་གསལ་ནང་གསལ་རེད་བསྡད་འདུག་བ། ད་ཁོ་རང་གི་སྐབས་ལ་ཡ་ཨ་ནི་རི་བོ་དགེ་ལུགས་པའི་ཞེན་ཁོག་སྐམ་པོ་ཁུར་ནས་གི་ཨ་ནི་བཀའ་བརྒྱུད་པ་དང་རྙིང་མ་པ་ལ་ག་ཚོད་ཐུབ་ཚོད་བཏང་བསྡད་ཤག་དེ་ནས་ཁོ་རང་གི་ཨ་ནི་རང་རྒྱལ་གཞན་ཕམ་བྱས་ནས་གི་ཡ་སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ། འོ་དེ་ནས་ད་རྒྱལ་དབང་སྐུ་ཕྲེང་ལྔ་པ་གི་ཡ་ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ལ་ཡ་མི་དགའ་ཕྲག་དོག་བྱས་ནས་གི་ཨ་ནི། ད་མདོར་ན་ཡིན་པའི་གི་དེ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་ངན་སེམས་ཅིག་ཀྱང་འདུག་ཐུག་མདུང་གི་རྒྱབ་ནས་བསད་ཡོད་པ་ཡིན་ན་འདྲ་རེད། དར་དཀར་ཁ་ནང་ལ་བརྫངས་ནས་བསད་ཡོད་ན་འདྲ་རེད། འོ་དར་དཀར་གི་སྐེ་བསྡམས་ནས་བསད་ཡོད་པ་ཡིན་ན་རེད། གང་ལྟར་མ་ཉེས་ཁ་གཡོགས་བྱས་ནས་བསད་བཞག་ཡོད་པ་དེ་ད་ཐུན་མོང་གི་ཁས་ལེན་ཡ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་བ། དེ་མ་གཏོགས་གི་ཡ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་ངོས་ནས་གི་ངོས་རྒྱལ་དབང་སྐུ་ཕྲེང་ལྔ་པ་ལ་ཡ་གཅིག་འདྲ་མི་འདྲ་བྱས་བཞག་པ་དང་གདུག་རྩུབ་བྱས་བཞག་པ་དང་མི་དགའ་ཕྲག་དོག་བྱས་བཞག་པ་དང་། འོ་མ་ཉེས་ཁ་གཡོགས་བྱས་བཞག་པ་ཚོ་སུ་གཅིག་ལ་གང་ཡང་བཤད་ཡ་མི་འདུག་བ། འོ་དེ་འདྲའི་ཅིག་རེད། འོ་དེ་ཡིན་ས་ད། ད་དེ་ནས་ནི་ད་རྒྱལ་དབང་སྐུ་ཕྲེང་ལྔ་པ་གི་དངོས་གནས་དྲང་གནས་གི་ད། ཆོས་ལུགས་ཀྱི་ཞེན་ཁོག་ཁུར་ནས་གི་རྙིང་མ་པ་དེ་བཀའ་བརྒྱུད་པ་གྲྭ་པ་དེ་འདྲའི་སྟོང་ཕྲག་མང་པོ་བསད་ཡོད་བ། གཉིས་ཐད་ཀྱི་བསམ་བློ་གཏོང་ག་ཅིག་གཏོང་ད་དེ་ནས་ཅིག་ག་རེ་ཟེར་དགོས་རེད་ད། ཨ་ནི་ཁོ་རང་གི་ཡ་བསད་ཡ་གི་གོ་སྒྲིག་ཅིག་ཆགས་ཀྱི་དེ་དཔོན་པོ་བྱས་པ་ཡིན་ས་དེ་ནི་ཁོ་དེ་འདྲའི་གི་གྲྭ་པ་དང་ད་མི་སྐྱ་སྟོང་ནག་ཚོ་བསད་པ་ལ་བརྟེན་ནས་དེ་ཁོ་རང་རབ་ཏུ་བྱུང་བ་མ་ཡིན་པ་སྡོམ་པ་ཤོར་ཚར་ཡོད་པ་གསལ་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་ང་ཚོ་གི་བསད་ཡ་ལ་རེ་དངོས་ཤུགས་བརྒྱུད་གསུམ་ཟེར་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ས་དཔེར་ན་ཆ་བཞག་པ་ཡིན་ན་ད་དམག་དཔོན་འདྲ་བོ་ཟིག་ཡིན་པ་ཡིན་ན་ཁོ་ས་ཆ་གཅིག་ལ་ཡ་དགྲ་བོ་ལ་དམག་རྒྱག་གི་འགྲོ་བ་ན་ཁོ་དམག་གོ་སྒྲིག་བྱེད་མཁན་དམག་དཔོན་དེ་ལ་ཡ་ཨ་ནི་ཅིག་དམག་བཏང་མཁན་དེ་ཚང་མ་གི་ཨ་ནི་ད་དམག་དཔོན་གི་དམག་མི་དེ་ཚོ་གི་ཕུ་ནས་ཡ་ཨ་ནི་ད་དམག་འཛིང་ནས་གི་མི་ག་ཚོད་ཟིག་བསད་པ་ཡིན་ན་དེ་དེ་གི་སྲོག་གཅོད་ཀྱི་ཉེས་པ་དེ་ཚང་མ་ལ་འབྱུང་གི་ཡོད་པ་དེ་ད་ཨ་ནི་སངས་རྒྱས་རང་གི་ད་གསུངས་བཞག་ཡོད་པ་དེ་འདྲ་རེད་བ། ཨོ་དེ་འདྲས་ཀྱི་རེད། ད་དེ་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་ད་གྲོངས་ནས་བཟུང་སྟེ་དེ་ནས་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་འདི་འདྲེ་སྐྱེས་སོང་བ་རེད། དེ་ནས་རྒྱུ་སྨོན་ལམ་ལོག་པ་ངོ་བོ་དམ་ཚིག་འབྱུང་བ་ཏན་ཏན་འགྲོ་བ་ཀུན་ལ་འཚེ་བ་ཤེས་མཁན། ཨོ་ད་དེ་འདྲ་ཅིག་རེད་ཟེར་ད་ཁོ་དེ་འདྲས་ཀྱི་གསུངས་ཡོད་པ་དེ་འདྲ་རེད་འདུག་བ། མདོར་ན་དེ་ལབ་མཁན་དེ་ཨ་ནི་ཅིག་རྒྱལ་དབང་སྐུ་ཕྲེང་ལྔ་པ་ཡིན་གྱི་ཆོག་ཨོ་དེ་གཞན་པ་ཅིག་ཡིན་ཀྱང་རུང་། མདོར་ན་ད་རྒྱལ་དབང་སྐུ་ཕྲེང་ལྔ་པ་ཟེར་ཡ་དེ་གི་རྡོ་རྗེ་ཤུགས་ལྡན་འདྲེ་ལ་འགྱུར་སོང་བ་རེད་ཟེར། ད་རྡོ་རྗེ་ཤུགས་ལྡན་གྱི་འབད་དུ་ད་དགའ་ལྡན་ཕོ་བྲང་དེ་རྒྱལ་དབང་སྐུ་ཕྲེང་རིམ་བྱོན་ལ་གནོད་འཚེ་བྱེད་ཀྱི་རེད་ཟེར་ནས་ད་འདུར་བརྡབ་གཏོར་མ་རྫོང་སྦྱིན་སྲེག་ལུགས་འདྲ་མི་འདྲ་མང་པོ་བྱས་འདུག་བ། ད་དེ་གསལ་པོ་རེད་འདུག་བ། ཡིན་པ་ཡིན་ན་ཡང་ཁོང་རང་ཚོ་གི་ད་སྐྱག་རྫུན་ག་རེ་བཤད་འདུག་ཟེར་ན། ད་སྦྱིན་སྲེག་ལུགས་འདི་བརྩམས་པ་ལ་ཨ་ནི་ད་རྡོ་རྗེ་ཤུགས་ལྡན་ནི་འདུར་ཚར་ཡོད་བ། ཨ་ནི་སྦྱིན་སྲེག་གི་དྲི་མ་ཡ་ཨ་ནི་མི་ཤ་མེ་ལ་སྲེག་པ་ནང་བཞིན་གྱི་དྲི་མ་ཁ་སོང་། ད་དེ་འདྲ་ཟེར་ནས་དཀྲོག་གཏམ་དེ་འདྲ་སྤེལ་འདུག་བ། ཡིན་པ་ཡིན་ན་ཡང་དེ་སྐྱག་རྫུན་རེད་འདུག་བ། འོ་ད་དེ་སྐྱག་རྫུན་ཡིན་པའི་དཔང་རྟགས་འདྲ་བོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འདན་ད་ར་ཁ་སང་ཡིན་ན་ཡང་རྡོ་རྗེ་ཤུགས་ལྡན་གྱི་ཡ་གནོད་པ་བྱེད་ཀྱི་ཡོད་བ། ཨ་ནི་རྒྱལ་དབང་སྐུ་ཕྲེང་14་པ་ལ་ཡ་སྐུ་ཚེ་ལ་གནོད་པ་བྱེད་ཀྱི་ཡོད་བ། རི་བོ་དགེ་ལུགས་པའི་དགོན་པ་ནང་ལོགས་ལ་ཡ་དཀྲུག་ཤིང་རྒྱག་གི་ཡོད་བ། ཆོས་བརྒྱུད་གཞན་ལ་ཡ་གནོད་འཚེ་བྱེད་ཀྱི་ཡོད་བ། ཐ་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནི་བོད་རང་བཙན་ཐོབ་ཡ་ལ་ཡང་གནོད་འཚེ་བཤད་གི་ཡོད་བ། དེ་འདྲ་ཡང་གཅིག་གིས་བཤད་བསྡད་གི་ཡོད་རེད་བ། ད་ལྟའི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་རྒྱུ་སྨོན་ལམ་ལོག་པ་ངོ་བོ་དམ་ཚིག་འབྱུང་བོ་གཏན་དུ་འགྲོ་བ་གང་ལ་འཚེ་བ་བྱེད་མཁན་ཡིན་པ་དེ་ཁུངས་སྐྱེལ་ཐུབ་དགོས་རེད་བ། དང་པོ་ཨ་ལེ། དེ་གསལ་པོ་གསལ་ཆེ་ཁུངས་སྐྱེལ་ཐུབ་པ་ཡིན་ན་དེ་ནི་དངོས་གནས་དྲང་གནས་རྡོ་རྗེ་ཤུགས་ལྡན་ལ་དད་པ་སྐྱེ་བ་ཡིན་ན་ཨ་ནི་ཁེ་ཕན་ཡོད་དང་མེད་གྱོང་ཡོད་དང་མེད་དེ་ནི་གསལ་པོ་བྱས་ནས་བཤད་དགོས་ཡོད་རེད་བ། དེ་ཁུངས་སྐྱེལ་ཡ་མེད་པ་ལ་ད་ག་ཚ་དགའ་མ་དགའ་ཐོག་གི་སྐད་ཆ་བཤད། དེ་ནས་ཅིག་རྡོ་རྗེ་ཤུགས་ལྡན་དེ་ཡ་བཀྲ་ཤིས་ལྷུན་པོ་ལ་འགྲོ་བ་རེད། སྐབས་དེ་དུས་དགོས་ན། རྡོ་རྗེ་ཤུགས་ལྡན་དེ་ཡ་ནི། ཨོ་ད། བཀྲ་ཤིས་ལྷུན་པོ་དགོན་པ་ནང་འགྲོ་དུས་ཙམ་པ་ལ། ཨ་ནི་སྣང་སྲིད་རྟ་བདག་བརྒྱད་ཀྱིས་ཨ་ནི་ཡོང་མ་བཅུག་པ་བཀག་འགོག་བྱས་བཞག་པ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ས་སྐྱ་བདག་ཆེན་བསོད་ནམས་རིན་ཆེན་ཟེར་ཡ་དེའི་རྩ་ལ་འགྲོ་བ་རེད། ང་དགེ་ལུགས་པ་གི་དམ་ཚིག་ཡིན། ང་ལ་གཏོར་མ་དང་གླང་ཆབ་དེ་འདྲ་སྤྲད་རོགས་གྱིས་ཟེར་ལབ་པ་རེད། ཨོ་ད་དེ་འདྲ་ལབ་ཡོད་དང་མེད། ཨ་ནི་ས་སྐྱ་བདག་ཆེན་བསོད་ནམས་རིན་ཆེན་ཟེར་ཡ་དེ་ལ་ཡ། ཨ་ནི་རྡོ་རྗེ་ཤུགས་ལྡན་ཟེར་ན་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་དངོས་སུ་ཡ་དམ་ཚིག་ད་དེ་འདྲའི་རེད། དེ་ཡིན་ས་དེ་ནི། དཔེར་ན་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྲོངས་ནས་གི། རྡོ་རྗེ་ཤུགས་ལྡན་གྱི་སྐྱེ་བ་བླངས་ཡོད་བ་དེ་ནི་བཀྲ་ཤིས་ལྷུན་པོ་དགོན་པ་ལ་འགྲོ་ནས་སྣང་སྲིད་རྟ་བདག་བརྒྱད་ཀྱིས་བསྐོར་ནས་གི་ཡ། འགྲོ་བཅུག་མེད་བ། འགྲོ་ཐུབ་མེད་བ། ད་ག་ནང་བཞིན་གི་ཨ་ནི་ས་སྐྱ་བདག་ཆེན་བསོད་ནམས་རིན་ཆེན་ཟེར་ཡ་དེའི་རྩ་ལ་འགྲོ་ནས་ང་དགེ་ལུགས་པའི་དམ་ཚིག་ཡིན། ང་ལ་གཏོར་མ་དང་གླང་ཆབ་སྤྲད་རོགས་གྱིས་ཟེར་ཡ་དེ་ཚོ་བདེན་པ་ཡིན་པ་དེ་ག་འདྲ་སེ་ཁུངས་སྐྱེལ་ཐུབ་གི་རེད། སུས་དཔང་རྟགས་བྱེད་ཐུབ་གི་རེད། དེ་གཅིག་རེད་བ། དེ་ནས་རྡོ་རྗེ་ཤུགས་ལྡན་གྱིས་རྒྱལ་བ་རིན་པོ་ཆེ་ལ་ག་རེ་གནོད་འཚེ་བྱས་འདུག་རྡོ་རྗེ་ཤུགས་ལྡན་གྱིས་ཡ་ཨ་ནི་བོད་རང་བཙན་ཐོབ་ཡ་ལ་ག་རེ་བཀག་འགོག་བྱས་འདུག་དེ་བཤད་ཡོད་བ། དེ་དཔང་རྟགས་ར་སྤྲོད་དང་རྒྱུ་མཚན་ཡང་དག་དང་དཔང་རྟགས་ཡང་དག་དགོས་ཡོད་རེད་མ་གཏོགས། དེ་ད་ག་ཚ་དཀྲོག་གཏམ་སྤེལ་དགའ་མི་དགའ་ཐོག་གི་སྐད་ཆ་བཤད་བསྡད་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་བ། དེ་ལ་ཡིད་ཆེས་བྱས་བསྡད་པ་ཡིན་ན་སོ་སོ་མགོ་འཁོར་ཏེ་མགོ་སྐོར་འོག་ལ་ཚུད་བསྡད་ཀྱི་ཡོད་རེད་བ། དེ་འདྲས་ཀྱི་རེད། དེ་རྒྱུ་མཚན་ཡང་དག་དང་དཔང་རྟགས་ཡང་དག་ཨ་ནི་ར་སྤྲོད་ཐུབ་པ་ཡིན་ན་དེ་ནི་རྗེས་ནས་ད་རྡོ་རྗེ་ཤུགས་ལྡན་དེ་སྡུག་ཅག་ཡིན་པ་ངོས་འཛིན་བྱེད་དགོས་རེད་བ། ངོས་ལེན་བྱེད་དགོས་རེད་བ། མེད་པ་ཡིན་ན་ད་ག་ཚ་རྡོ་རྗེ་ཤུགས་ལྡན་དེ་འདྲེ་ལ་འགྱུར་སོང་བ་རེད། ངོ་བོ་དམ་ཚིག་འབྱུང་བ་རེད། ཏན་ཏན་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་རེད། རྒྱུ་སྨོན་ལམ་ལོག་པ་རེད། ད་ཁོ་གལ་སྲིད་རྒྱུ་སྨོན་ལམ་ལོག་པ་ངོ་བོ་དམ་ཚིག་འབྱུང་བ་ཡིན་ན་དེ་ཡིན་སྲིད་ཀྱང་ཨ་ནི་ཅིག་ཏན་ཏན་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་ཅིག་ཡིན་མི་སྲིད་པ་རེད་བ། ཏན་ཏན་འགྲོ་བ་འཚེ་བ་བྱེད་མཁན་གྱི་སེམས་ཅན་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་ཆོག་གི་ཡོད་རེད། དེ་ཁོ་ལ་རྒྱུ་མཚན་དེ་དགོས་པ་མི་འདུག་བ། ཏན་ཏན་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་དེ་འདྲའི་ཅིག་གི་སྨོན་ལམ་ལོག་འདེབས་བྱེད་དགོས་ཡ་རྒྱུ་མཚན་མི་འདུག་བ། རྦད་དེ་ད་ཚད་ལས་བརྒལ་བ་གི་ཨ་ནི་མ་ཉེས་ཁ་གཡོག་གི་དེ་འདྲའི་དཀྲོག་གཏམ་སྤེལ་བཞག་པ་དེ་འདྲ་རེད་འདུག་བ། འོ་དང་པོ་དེ། དེ་སྐད་ཆ་དེ་ཚོ་བདེན་པ་ཡིན་པ་སུས་སྐད་ཆ་ཁུངས་སྐྱེལ་ཐུབ་ཀྱི་རེད། སུས་དཔང་རྟགས་བྱེད་ཐུབ་ཀྱི་རེད། དེ་ངེས་པར་དུ་ད་རྒྱུ་མཚན་ཡང་དག་དང་དཔང་རྟགས་ཡང་དག་གི་སྒོ་ནས་གསལ་བོ་བཟོ་ཐུབ་དགོས་རེད། དེ་བཟོ་ཐུབ་སོང་བ་ཡིན་ན་དེ་ནི་ང་ཚོ་རྗེས་ནས་དེ་ནི་རྡོ་རྗེ་ཤུགས་ལྡན་ལ་ངོ་རྒོལ་བྱེད་ཡ་དང་རྡོ་རྗེ་ཤུགས་ལྡན་དེ་ཨ་ནི་ངོ་བོ་དམ་ཚིག་འབྱུང་བ་ཏན་ཏན་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་རྒྱུ་སྨོན་ལམ་ལོག་པ་དང་མ་གཞི་ཁོ་སྡུག་ཅག་ཅིག་ཡིན་པ་ཁོ་བསྟེན་ན་མི་འགྲིག་པ་དེ་དེ་རྗེས་ནས་ད་བཤད་ན་འགྲིག་རེད་བ། ཁོ་ལ་དེ་འདྲ་ཅིག་རེད། ད་ད་ལྟ་རྒྱལ་དབང་སྐུ་ཕྲེང་14་པ་གི་ཡ་ཁོ་གི་སྐུ་ཚེ་ལ་གནོད་གི་འདུག་ཟེར་ཡ་འདྲ་བོ་དང་། ཨ་ནི་རི་བོ་དགེ་ལུགས་པ་གི་ད་དགའ་ལྡན་དགོན་པ་དེ་ནང་ལ་ཡ་རྙོག་དྲ་ཡོང་བསྡད་ཡ་དེ་རྡོ་རྗེ་ཤུགས་ལྡན་གི་གནོད་པ་བྱེད་བསྡད་རེད། དཔལ་ལྡན་ལྷ་མོས་ལབ་སོང་ཟེར་ཡ་ཡོད་ན་རེད། གནས་ཆུང་ཆོས་སྐྱོང་གིས་ལབ་སོང་ཟེར་ཡ་ཡོད་ན་རེད། དེ་དཔལ་ལྡན་ལྷ་མོས་དངོས་སུ་གས་ལབ་མེད་པ་གསལ་བོ་རེད། རྡོ་རྗེ་ཤུགས་ལྡན་ག་ཚོད་གནས་ཆུང་ཆོས་སྐྱོང་དངོས་སུ་ཡང་ལབ་མེད་པ་གསལ་བོ་རེད། མོ་བཏབ་ཡོད་ན་འདྲ་རེད། རྩིས་བརྒྱབ་ཡོད་ན་འདྲ་རེད། ཟངས་རི་བྲིས་ཡོད་ན་རེད། རྨི་ལམ་བཏང་ཡོད་ན་རེད། དེ་ཚོ་ལ་ག་ཚོད་ཚ་ཚོད་ཡིད་ཆེས་བྱེད་ཐུབ་ཀྱི་རེད། དེ་བསམ་བློ་གཏོང་དགོས་ཡ་གཅིག་རེད། གཉིས་ཅི་ད། བོད་རང་བཙན་རྩོད་ཡ་དེ་1970་ནང་ནས་དོར་ཚར་བ་ཅིག་ལ་1990་ནང་ནས་བོད་རང་བཙན་ཐོབ་ཡ་ལ་ཡ་རྡོ་རྗེ་ཤུགས་ལྡན་གྱིས་གནོད་གི་འདུག་ཟེར་ན་ག་འདྲ་ཟིག་ཡིད་ཆེས་བྱེད་ཐུབ་ཀྱི་རེད། ང་ཚོ་གི་བོད་རང་བཙན་ཐོབ་ཡ་ལ་འབད་བརྩོན་མ་བྱས་པ་ནི་བོད་རང་བཙན་ཅིག་ཐོབ་ཡ་ཡོད་རེད་ད་ཡོད་མ་རེད། རྒྱུ་རྐྱེན་དེ་རེད་འདུག་བརྟག་དཔྱད་ཞིབ་འཇུག་དངོས་གནས་ལྟ་དགོས་འདུག་བ། སྐད་ཆ་བཤད་ཡ་དེ་ལ་ཡ་བདེན་པ་འདུག་དང་མི་འདུག་ཞིབ་འཇུག་བྱེད། བརྟག་དཔྱད་ཞིབ་འཇུག་མ་བྱས་ན་དེ་ནི་མཛོ་དཀར་དང་ཤ་བའི་རྗེས་དང་ནི་དེ་ནི་བླ་མའི་ཅི་གསུང་བཀའ། ཨོ་ཁོང་ཐུགས་དོགས་ལ། གཏན་དུ་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་ཡོད་མ་སྲིད་པ་རེད་ཟེར་ཏེ་བཀའ་མོལ་དུ་ང་གནང་འགྲོ་མ་སོང་ཟེར་ནས་ཤོད་ཡིན་ད། གཏན་དུ་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་དེ་དངོས་གནས་དྲང་གནས་ད། སྔན་ཆད་ཀྱི་སྒྲུང་བ་མ་རེད། ད་སྔན་ཆད་ཀྱི་ལོ་རྒྱུས་བ་མ་རེད། ད་ལྟ་ཡོད་རེད་ཟེར་ནས་ཤོད་ཡིན་ད། ཏཱ་ལའི་བླ་མ་རེད་ཟེར་ནས་ཤོད་ཡིན་ད། གཏན་དུ་འགྲོ་བ་ཀུན་ལ་གནོད་འཚེ་བྱེད་མཁན་དེ། བོད་ཕྱི་ནང་ཆོས་བརྒྱུད་བཞི་གཡུང་དྲུང་བོན་དང་བཅས་པ་ལ་གནོད་འཚེ་བྱེད་མཁན་དེ་ཏཱ་ལའི་བླ་མ་རེད། གཏན་དུ་འགྲོ་བ་ཀུན་ལ་གནོད་འཚེ་བྱེད་མཁན་དེ་ཏཱ་ལའི་བླ་མ་རེད་ཟེར་ནས་ད། མིག་མཐོང་ཡ་ཡོད་པ། ཨ་མཆོག་གོ་ཡ་ཡོད་པ། རིག་ཡ་ཡོད་པ་ཚང་མ་རེད་ཟེར་ནས་ཤོད་ཡིན་ད། གཏན་དུ་འགྲོ་བ་ཀུན་ལ་ཚར་གཅོད་མཁན་དེ་ཏཱ་ལའི་བླ་མ་རེད། ཡོད་ཐག་ཆོད་ཡོད་གི་རེད་ཟེར་ནས་ཤོད་ཡིན་ད། ད་དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོ་དུས་ད་ལྟ་བར་དུ་མང་དུ་ཅིག་མི་གཅིག་གཉིས་གཅིག་གི་སྐད་ཆ་བཤད་ཡ་དེ་མི་གཅིག་གཉིས་གཅིག་གི་ཨང་ཅོ་ཅིག་དེའི་མགོ་སྐོར་འོག་ལ་ཚུད་བསམ་འཆར་ཙམ་ཟིག་བརྗོད་མ་ཐུབ། དྲི་བ་དྲིས་ལན་ཙམ་ཟིག་བཀོད་མ་ཐུབ་པ་བྱས་ནས་དེ་ང་ཚོ་ཁ་ས་ལ་བརྡབ་སྣ་རྡོ་ལ་བརྡབ་ནས་གི་ཨ་ནི་མི་ལོ་60་རིང་ལ་མི་གཅིག་གི་དཔེ་དེ་རྒྱལ་ཁབ་གཅིག་གི་དཔོན་པོ་གཅིག་བསྡད་བསྡད་པ་དེ་འདྲ་ཅིག་འཛམ་བུ་གླིང་གཅིག་ལ་མ་སྲིད་པ་དེ་འདྲ་ཆགས་བསྡད་ཡོད་རེད་བ། མ་ཟད་ད་ལྟ་ལོ་80་ཕྱིན་ཚར་བ་ཡིན་ན་ད་ལྟ་ཡང་བོད་མི་རིགས་ཀྱི་དཔོན་པོ་དང་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱེད་དགོས་ཚེ་ཁ་ཚ་རྒྱལ་ལོ་དོན་གྲུབ་ཀྱི་སྐད་ཆ་དེ་འདྲ་བཤད་བསྡད་འདུག་བ། འོ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་རེད། དེ་ནས་ད་རྒྱལ་དབང་སྐུ་ཕྲེང་14་པ་ད་ལྟ་འདི་ལ་བསམ་བློ་གཏོང་ག་ཅིག་ཐོངས་དང་། ང་ཚོ་སྔོན་མ་བོད་རང་བཙན་ཡོད་དུས་སྒང་ལ་ནི་ཁོང་གི་ལག་པ་ལ་བོད་ཆོས་སྲིད་གཉིས་ཀྱི་དབང་ཆ་དེ་བཞག་ནས་གི་དེ་ཁོང་གི་མ་འཇོན་མ་ནི། འོ་ཁོང་གི་ཐུགས་ཤེར་བཏང་ནས་གི་ད་ང་ཚོ་བོད་རྒྱལ་ཁབ་དེ་དགྲ་ལག་ལ་ཤོར། ད་དེ་ནས་བཟུང་ལ་བོད་མི་རིགས་དེ་ཁ་ས་ལ་བརྡབ་སྣ་རྡོ་ལ་བརྡབ། སོ་སོ་རྒྱལ་ཁབ་དགྲ་ལག་ལ་ཤོར་ཡ་མ་ཟད། སོ་སོ་མི་རིགས་ལ་ཡང་འགྲོ་བ་མི་གི་ཐོབ་ཐང་མེད་པ། ཆོས་དད་རང་མོས་མེད་པ། འགྲོ་སྐྱོད་རང་དབང་མེད་པ། ཐ་ན། ཡིན་པ་སོང་ཙང་ཨ་ནི་ད་རྒྱལ་དབང་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་དེ་འཕགས་པ་སྤྱན་རས་གཟིགས་སྐུ་ཤ་ལོན་པ་རེད་འདུག་དང་མི་འདུག་ཐམས་ཅད་མཁྱེན་པ་རེད་འདུག་དང་མི་འདུག་ཁོ་བོད་མི་ས་ཡ་དྲུག་གི་ལྟ་བུའི་མུག་ཁོག་པའི་སྙིང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་ནི། ཁོ་བཤད་ན་ཡ་ཁོ་རེ་ཡ། ཨ་ནི། ན་རྒྱ་མི་རིགས་དང་བོད་མི་རིགས་གཉིས་ལ་ཡ་ཐོབ་ཐང་འདྲ་མཉམ་ཙམ་ཟིག་མེད་པ་འདི་འདྲ་ཅིག་དཀའ་ངལ་མྱངས་བསྡད་ཀྱི་ཡོད་རེད་བ། ཡིན་ས་དེ་ནི་ད་ཏཱ་ལའི་བླ་མ་ལ་ང་ཚོ་གི་དད་པ་ཞིག་ཡིད་ཆེས་ཤིག་རེ་བ་ཞིག་བསྡད་པ་ཡིན་ན་དེ་ནི་ཕན་ཐོགས་འདུག་དང་མི་འདུག་ང་ཚོ་སྐྱོབ་འདུག་དང་མི་འདུག་དེ་བསམ་བློ་རྒྱ་ཆེ་ས་ནས་བཏང་དགོས་རེད་མ་གཏོགས་མི་སྒེར་སོ་སོ་ལ། ཏཱ་ལའི་གི་ཕན་ཐོགས་ཡོད་མེད་དང་ཚོགས་པ་སྒྲིག་འཛུགས་ཀྱི་ཁ་ཤས་ཁ་ཤས་ཅིག་ལ་ཕན་ཐོགས་ཡོད་སྲིད་པ་རེད། མེད་སྲིད་པ་རེད། སྤྱིར་བཏང་གི་ཏཱ་ལའི་མེད་པ་ཡིན་ན་ཡང་བོད་མི་ཚོ་ཟ་ཡ་འཐུང་ཡ་གྱོན་ཡ་མི་རག་ག་མུ་གེ་ཤི་འགྲོ་ཡི་དྲན་གི་མི་འདུག་དེ་ག་ནང་བཞིན་གི་ཏཱ་ལའི་མེད་པ་ཡིན་ན་སྐྱབས་བཅོལ་བོད་གཞུང་གི་ད་སྐྱབས་བཅོལ་ཕྱི་ལོགས་ལ་ཡོད་མཁན་བོད་མི་དེ་ཚོ་གི་འཛམ་བུ་གླིང་སྤྱི་གི་ཅིག་སྐྱབས་བཅོལ་མི་རག་པ་དང་ཨ་ནི་རོགས་སྐྱོར་མི་རག་པ། དེ་འདྲའི་རིགས་ཅང་ནས་དྲན་གི་མི་འདུག་གང་ཡིན་ཟེར་ན་འཛམ་བུ་གླིང་འདི་སྒང་ལ་ཡ་སྐྱབས་བཅོལ་བ་འདྲ་མིན་སྣ་ཚོགས་ག་ས་ག་བ་ཡོད་རེད་བ། དེ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་སྐྱབས་བཅོལ་བ་ཚང་མ་ལ་བདག་པོ་རྒྱག་འདི་འདྲའི་ཅིག་སྲུང་སྐྱོབ་བྱེད་ཡོད་རེད་མ་གཏོགས་བོད་མི་གཅིག་པོ་མ་རེད་བ། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ཞིབ་འཇུག་ཡག་པོ་བྱེད་དགོས་རེད། ད་ཁོ་རང་གི་བཤད་སྟངས་ལ་ཉན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཁོ་ཚེ་འདི་ལ་སྐྱབས་འཚོལ་ཡ་ཡོད་ན་སྐྱབས་འཚོལ་ས་ཡོད་བ། སྐྱབས་འཇུག་ཞུ་ས་ཡོད་བ། ཚེ་ཕྱི་མ་ལ་སྐྱབས་འཚོལ་ན་སྐྱབས་འཚོལ་ས་ཡོད་བ། བསྔོ་སྨོན་ཞུ་ས་ཡོད་བའི་བཟོ་འདྲ་ཁོ་རང་རྣམ་འགྱུར་བསྟན་བསྡད་ཀྱི་འདུག་བ། ལི་ཐང་ཨ་ཐར་བདམས་མཁན་ནི་ང་བདམས་མཁན་ཡིན། རྡོ་རྗེ་ཤུགས་ལྡན་བདམས་མཁན་ནི་ང་བདམས་མཁན་ཡིན། ཨ་ནི་རྡོ་རྗེ་ཤུགས་ལྡན་བདམས་པ་ཡིན་ན་ཚེ་འདི་ལ་ང་ལ་སྐྱབས་འཇུག་ཞུ་ས་མེད། སྐྱབས་འཚོལ་ས་མེད། ཚེ་ཕྱི་མ་ལ་ཡང་ང་ལ་བསྔོ་སྨོན་ཞུ་ས་མེད། སྐྱབས་འཇུག་ཞུ་ས་མེད་ཟེར་གྱི་འདུག་བ། ད་ཁོ་རང་ལ་སྐྱབས་འཚོལ་ས་འདུག་དང་མི་འདུག་ད་ཁོ་རང་ཉེ་རིང་ཆགས་སྡང་ཅན། ཨ་ནི་ཕྱོགས་ཞེན་ངལ་གསོ་གི་ལས་ཀ་བྱེད་མཁན་དངོས་གནས་དྲང་གནས་ཀྱི་ད་བོད་མི་རིགས་ནང་ལ་ཡ་ཨ་ནི་ཅིག་དབྱེ་འབྱེད་བྱེད། ཨ་ནི་ཉེ་རིང་ཆགས་སྡང་བྱེད། ཨ་ནི་སོ་སོ་ལ་དགའ་བོ་ཉེ་བོ་དད་པ་ཡིད་ཆེས་བྱེད་མཁན་དེ་ཚོ་ལ་ཡ་བསྟོད་པ་འདྲ་བོ་བཤད་ག་ཅིག་སོ་སོ་ལ་སྐྱོན་བརྗོད་བྱེད། སོ་སོ་ལ་མི་དགའ་མཁན་དེ་ཚོ་ལ་ཡ་ཨ་ནི་མི་དགའ་ཕྲག་དོག་མ་ཉེས་ཁ་གཡོག་བྱེད་ཀྱི་འདུག་བ། ཨ་ནི་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་ལ་ངོ་རྒོལ་རྒྱག་ཡ་དེ་དགོན་པ་ནང་ནས་ཕྱིར་འབུད་བཏང་ཡ་དེ་ཚོ་ལ་དགའ་བསུ་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཁྱོད་རང་ཚོ་ལས་ཀ་ཅིག་དང་དེ་འདྲའི་བསྡད་མི་བསྡད་ཡོད་པ་ཡིན་ན་ཨ་ནི་ངའི་མིང་བེད་སྤྱོད་བཏང་ནས་འབུར་འཇོམས་བཏང་ཤོག་ཟེར། དེ་འདྲ་བཤད་གི་འདུག་བ། ཉེ་རིང་ཆགས་སྡང་འདུག་བ། འཕགས་པ་སྤྱན་རས་གཟིགས་དང་སངས་རྒྱས་ལ་ཉེ་རིང་ཆགས་སྡང་ཡོད་རེད་དམ་ཡོད་མ་རེད། དེ་རེད་ད། སྤྱིར་བཏང་གི་ཏཱ་ལའི་བླ་མ་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་ཡིན་མིན་དང་སངས་རྒྱས་ཡིན་མིན་ལ་ཇུས་གཏོགས་བྱེད་དགོས་ཡ་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་མ་ཡིན་པ་དང་ཡིན་པར་འཛིན་ཐུབ་པ་ཡིན་ན་དེ་ང་ཚོ་བོད་པ་ཚོ་རྨོངས་དད་འོག་ལ་མགོ་ཚུད་བསྡད་ཀྱི་ཡོད་བ། རྒྱུ་རྐྱེན་དེ་ལ་བརྟེན་ནས་ངེད་ཀྱི་ཏཱ་ལའི་བླ་མ་དེ་འཕགས་པ་སྤྱན་རས་གཟིགས་སྐུ་ཤ་ལོན་པ་མ་ཡིན་པ་དང་ཐམས་ཅད་མཁྱེན་པ་མ་ཡིན་པ་གསལ་བཤད་བྱེད་ཀྱི་ཡོད། འོ་དེ་འདྲས་ཅིག་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཏཱ་ལའི་བླ་མ་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བསྐོས་ནས་བཟུང་སྟེ་ད་ང་ཚོ་རེ་བ་ཞིག་ཡིད་ཆེས་ཤིག་དད་པ་ཞིག་ནས་བསྡད་རེད་བ། ད་ང་ཚོ་རེ་བ་ཞིག་ཡིད་ཆེས་ཤིག་ནས་གི་ཕན་ཐོགས་བྱུང་འདུག་དང་མི་འདུག་འོ་ཏཱ་ལའི་བླ་མ་ལ་དེ་རིང་ཁ་ཚ་དུས་ཚོད་ལ་འཛམ་བུ་གླིང་འདི་སྒང་ལ་ཡ་ཐོབ་གོ་ས་ག་རེ་འདུག་དབང་ཆ་ག་རེ་འདུག་ནུས་པ་དང་འཇོན་ཐང་ག་རེ་འདུག་བླ་མ་གི་ནུས་པ་དང་འཇོན་ཐང་དབང་ཆ་ཐོབ་གོ་ས་དེ་འདྲ་བེད་སྤྱོད་བཏང་ནས་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ག་ཚོད་ཙམ་བཏང་ཐུབ་ཀྱི་འདུག་དགྲ་བོ་རྒྱ་དམར་ལ་གནོན་ཤུགས་ག་ཚོད་ཙམ་སྤྲད་ཐུབ་ཀྱི་འདུག་ཨ་ནི་ཏཱ་ལའི་བླ་མ་གི་རྒྱ་དམར་ལ་གནོན་ཤུགས་སྤྲད་ནས་གི་བོད་མི་རིགས་ལ་བདེ་སྐྱིད་ག་ཚོད་ཙམ་བསྐྲུན་ཐུབ་ཀྱི་འདུག་ཨ་ནི་བོད་མི་རིགས་ཀྱི་དཀའ་ངལ་ག་ཚོད་ཙམ་སེལ་ཐུབ་ཀྱི་འདུག་བོད་མི་གཅིག་གི་བཙོན་ཁང་ནང་ནས་མར་བླུག་ཐུབ་ཡག་གི་ནུས་པ་མི་འདུག་བ། འོ་དེ་རེད། དེ་བསམ་བློ་བཏང་དགོས་རེད། དེ་བསམ་བློ་བཏང་དགོས་རེད། ང་ཚོ་ངན་པའི་རིང་དུ་སྐྱག་པའི་རྐུབ་ཏུ་བཤད། དེ་ནས་འདི་འདྲ་ཅི་ལྟ་བ་ན་ཁེ་ཕན་ག་ཚོད་ཙམ་ཟིག་འདུག་གྱོང་ག་ཚོད་ཙམ་ཟིག་འདུག་ འོ་དེ་ཚོ་ཤེས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་ཤོད་ཀྱི་ཡིན། དེ་འདྲ་རེད། ད་མདོར་ན་ཡིན་པའི་གི་རྡོ་རྗེ་ཤུགས་ལྡན་འདི་འདྲེ་ཡིན་པ་ག་འདྲ་ཟིག་སྒྲུབ་ཐུབ་ཀྱི་ཡོད་རེད། འདྲེ་ཡིན་རེད་ཟེར་བཤད་མཁན་དེ་ཚོ་གི་སྐད་ཆ་ལ་ག་འདྲ་ཟིག་ཡིད་ཆེས་བྱེད་ཐུབ་ཀྱི་རེད། རྡོ་རྗེ་ཤུགས་ལྡན་འདི་གི་ཡ་ཏན་ཏན་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་ཡིན། བྱེད་ཀྱི་ཡོད་པ་དེ་བྱེད་མཁན་ཡིན་པ་དེ་ག་འདྲ་ཟིག་སྒྲུབ་ཐུབ་ཀྱི་ཡོད་རེད། ཏཱ་ལའི་བླ་མ་ལ་གནོད་ག་རེ་བྱས་བཞག་བོད་རང་བཙན་ཐོབ་ཡ་ལ་གནོད་ག་རེ་བྱས་བཞག་དེ་ངེས་པར་དུ་ཁུངས་སྐྱེལ་ཐུབ་དགོས་ཡོད་རེད་མ་གཏོགས། དེ་ད་ག་ཚོད་དགའ་མིན་དགའ་ཐོག་གི་སྐད་ཆ་བཤད་པ་ལ་ཆུ་རྒྱུག་ལུང་འགྲོ། མི་རྒྱུག་ཆུ་རྒྱུག་ཨོ། ཨ་ནི་ག་རེ་ཟེར་ན་ད། ལུག་གཅིག་གི་འབའ་ལབ་ན་ཚང་མ་གི་འབའ་ཟེར་ལབ་ཅི་བསྡད་པ་ཡིན་ན། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཞུ་ཡ་ཡིན། དེ་ནི་ང་ཚོ་གོ། རྒྱལ་བ་རིན་པོ་ཆེ་ལ་དད་པ་ཡིད་ཆེས་བྱེད། རེ་བ་བྱེད། དེ་འདྲ་བྱེད་བསྡད་པ་ཡིན་ན་དུས་ད་ལྟ་བར་དུ་ཕན་ཐོགས་ག་རེ་བྱུང་འདུག་མ་འོངས་པ་ཕན་ཐོགས་ག་རེ་བྱུང་ས་རེད། དེ་ཚོ་ཚང་མ་ལ་ཞིབ་འཇུག་ལེགས་པོ་གནང་རོགས་གནང་ཟེར་ནས་ད་མཇུག་སྡོམ་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། མདོར་ན་ཡིན་པའི་སོ་སོ་སོ་རྣམ་ཤེས་བེད་སྤྱོད་ཡག་པོ་དང་བརྟག་དཔྱད་ཞིབ་འཇུག་ཡག་པོ་བྱས་ནས། དེ་བྱས་ནས་ཨ་ནི་སྐད་ཆ་བཤད་དགོས་ན་ཡིན་ན་རེད། ལས་ཀ་བྱས་ན་ཡག་པོ་དགོས་རེད་མ་གཏོགས། དེ་ནས་ད་ག་ཚ་ཅིག་མི་མང་ཆེན་པོ་ཅན་ཅིག་དང་ཁྲི་སྡོང་པོ་ཅིག་སྒང་ལ་བསྡད་མཁན་ཅིག་གི་སྐད་ཆ་དེ་ཅིག་བརྟག་དཔྱད་ཞིབ་འཇུག་གང་ཡང་མི་ཤེས་པ་བྱས་ནས་ཡིད་ལྟ་ཡིད་ཆེས་རེ་བ་བྱེད་བསྡད་པ་ཡིན་ན་འགྲིག་གི་མེད་པ་དེ་ད་ང་ཚོ་གསལ་པོ་ཧ་གོ་གི་འདུག་བ། འོ་དེ་ཐུགས་ལ་ཉར་རོགས་གནང་ཟེར་ཞུ་ཡ་ཡིན། ད་དེ་སྐད་ཆ་དེ་བཤད་དུས་ཙམ་པ་ལ་ས་འདྲ་བོ་རྒྱག་རྙོག་དྲ་མང་པོ་ཅིག་ཆགས་སོང་བ་ནི། ཚང་མ་ལ་དགོངས་འགལ་མེད་པ་ཞུ་ཡ་གཅིག་དང་ཨ་ནི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་འོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།